བཀྲ་ཤིས་བདེ་ལེགས་ལྷན་རྒྱས། དེ་རིང་ང་འདི་ལ་ཡ་སྐད་ཆ་ཚིག་རེ་ཟུང་ཅིག་བཤད་འདོད་བྱུང་སོང་། ཨ་ནི་རྣམ་པ་ཚོས་ཐོག་མར་ང་ཚོའི་དཔྱད་གཏམ་དེའི་སྟེང་ལ་666་ཡང་མིན་ན་ལྟེ་བ་ཅིག་མེ་ཏོག་ཚོ་དེ་འདྲ་བསྐུར་རོགས་གནང་། གཞན་ཡང་དེ་ཐལ་མོ་སྦྱར་རྒྱུ་དང་མཐེ་བོང་སྐྱེལ་རྒྱུ་དེ་ཞེ་པོ་བསྐུར་ན་ནི་ཡང་ཁོང་ཚོ་ག་འདྲས་ཡིན་ན་དོགས་པ་འདྲ་ཅིག་ཟ་གི་མེད་འགྲོ། ཨོ་བཀག་འགྲོ་གི་ལམ་སང་ཨོ་དེ་ཡིན། ད་ངས་དེ་རིང་དེ་ལ་ཡ་ཞུ་འདོད་བྱུང་བ་དེ་ག་རེ་རེད་པས་ལབ་ཀྱི་འདུག་ན། སྤྱིར་བཏང་དེ་རིང་ཁ་སང་ང་རང་ཚོ་དྲ་ལམ་འདི་ཤུགས་ཆེ་དྲགས་ནས། ད་མི་མང་པོ་ཅིག་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མི་རིགས་འདིའི་ཆེད་དུ་བསམ་བློ་བཏང་གི་ཡོད་མདོག་མདོག་མི་རིགས་འདི་སྐད་དང་ཡི་གེ་ནས་གཙོས་པའི་རིག་གཞུང་རིག་གནས་དེ་ཚོ་བདག་པོ་རྒྱག་གི་ཡོད་མདོག་མདོག་མི་རིགས་འདི་ལ་ལ་རྒྱ་བཅང་གི་ཡོད་མདོག་མདོག་མི་རིགས་འདི་གི་མ་འོངས་ཀྱི་ཏན་ཏན་ཅིག་གི་མདུན་ལམ་ལ་བསམ་བློ་བཏང་གི་ཡོད་མདོག་མདོག་བྱས་ནས། ཨ་ནི་སྐད་ཆ་ག་རེ་ཟེར་བསྡད་ཀྱི་ཡོད་རེད་ཟེར་ན། ཆོས་ལུགས་འདི་འགྲིག་གི་མི་འདུག་ཆོས་ལུགས་འདི་བཀག་སྡོམ་རེད་ཤག་གྲྭ་པ་ཨ་ནི་ཚོ་རྨོངས་དད་རེད་ཤག་གྲྭ་པ་ཨ་ནི་ཚོ་རྗེས་ལུས་རེད་ཤག་ཆོས་ལུགས་འདི་ནི་ག་རེ་ཟེར་དེ་རྙིང་ཞེན་རེད་ཤག་ཟེར་སྐད་ཆ་འདྲ་མ་འདྲ་ཟེར་གྱི་འདུག་ཨོ་ཧེ། དེའི་ཆ་ལ་ང་དེ་རིང་འདིར་ཡ་སྐད་ཆ་ཚིག་རེ་ཟུང་ཅིག་ཞུ་འདོད་བྱུང་སོང་། མ་ཞུས་ན་སེམས་ཀྱི་ནང་ལ་བཟོད་ཀྱི་མི་འདུག་དངངས་སྐྲག་ལངས་ཀྱི་འདུག་ཨོ་ཧེ། དེ་སོང་བ་ཡིན་པ་དེ་ང་དེ་རིང་འདིར་ཡ་དེའི་ཆ་ལ་སྐད་ཆ་ཚིག་རེ་ཟུང་ཅིག་ཞུས་ན་བསམ་སོང་། སྤྱིར་བཏང་ང་རང་ཚོ་བསམ་བློ་ཡག་པོ་ཅིག་བཏང་དགོས་རེད། དངོས་གནས་དྲང་གནས་ཞུ་གི་ཡོད། རེད་པ། ད་ངས་ཆ་ཚང་ལ་ཞུ་གི་མེད། ང་ཚོ་གཅིག་གི་ལྟ་བ་ཆོས་ལུགས་བཀག་སྡོམ་རེད་ཟེར་མཁན་དང་གཅིག་ཡོད་པ། ང་ཚོ་མི་ཡང་གཅིག་ཡོད་པ། ང་ཚོ་ནམ་རྒྱུན་ཨོ་དེ་ཚོ་ལ་ཞུ་གི་ཡོད། ཁྱེད་རང་ཚོ་དངོས་གནས་དྲང་གནས་བསམ་བློ་ཡག་པོ་ཅིག་བཏང་ཡག་རེད། དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་མི་རིགས་འདིའི་སྐད་དང་ཡི་གེ་ནས་གཙོས་པའི་རིག་གཞུང་རིག་གནས་ལ་དཀའ་ལས་བརྒྱབ་བསྡད་མཁན་དེ་སུ་རེད་པས། ཁྱེད་རང་སོ་སོ་རང་ཉིད་ལ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་དཀའ་ལས་རྒྱག་གི་ཡོད་རེད་ད། སྔ་དྲོ་ནས་དགོང་མོ་ཉལ་ཉལ་བར་དུ་དཀའ་ལས་རྒྱག་གི་ཡོད་རེད། དམིགས་ཡུལ་ངོ་མ་འདི་ག་རེ་རེད་པས་ཡ། བསམ་བློ་ཡག་པོ་ཅིག་བཏང་གནང་དང་། དམིགས་ཡུལ་ངོ་མ་འདི་ཁྱེད་རང་སོ་སོའི་གི་གྲོད་ཁོག་འདིའི་ཆེད་དུ་དང་ཁྱེད་རང་སོ་སོའི་གི་ཁྱིམ་ཚང་ཆུང་ཆུང་འདིའི་ཆེད་དུ་རེད་པས་ནི། ཡང་མིན་ན་དངོས་གནས་དྲང་གནས་མི་རིགས་འདིའི་ཆེད་དུ་ལས་ཀ་བྱེད་བསྡད་ཀྱི་ཡོད་པ། བསམ་བློ་ཡག་པོ་ཅིག་བཏང་ཡག་རེད་ང་ཚོ། ད་ང་ཚོ་གྲྭ་པ་ཨ་ནེ་ཚོའི་ཆ་ལ་ཆ་བཞག་པ་ཡིན་ན་འདི་འདྲས་མ་ཡིན་རེད་བ། ང་ཚོ་གྲྭ་པ་ཨ་ནེ་ཚོའི་གི་ལས་ཀ་བྱེད་སྟངས་འདི་ཞོགས་ཀས་ཆུ་ཚོད་5་པ་6་པ་ནས་ཡར་ལངས། དཔེ་ཀློག་བྱེད་ས་ལ་དཔེ་ཀློག་བྱེད། ཨོ། ག་རེ་ཟ་འདི་ཆོས་ར་ཚུགས་ས་ལ་ཆོས་ར་ཚུགས། ཨོ། དེ་ནས་ཅིག་གི་ངག་འཛིན་བྱེད་ས་ལ་ངག་འཛིན་བྱེད། རེད་བ། ཨོ། དེ་ནས་ཉིན་གུང་གི་ག་རེ་དེ་དུས་ཚོད་ཡང་མིན་ན་ཅིག་གི་ཉིན་མོའི་དུས་ཚོད་དེ་ཡང་ང་ཚོ་ཁ་ལག་ཟ་བའི་དུས་ཚོད་ཡིན་ནའི་རེད། ཉིན་མོའི་གཉིད་ཉལ་བའི་དུས་ཚོད་ཡིན་ནའི་རེད། དེ་ཚོ་ལ་ཡང་དུས་ཚོད་ཀྱི་སྐར་མ་དེ་ཚོ་ཚད་བཀག་བཟོས་ཚར་ད། ཨོ། སྐར་མ་50་15འི་ནང་ལ་ཚར་བྱས་ནས་དེ་ནས་ཡང་དགེ་རྒན་གྱི་མདུན་ལ་དཔེ་ཁྲིད་ཞུ་ས་ལ་དཔེ་ཁྲིད། ཨོ། ལྟ་བ་ཅིག་གི་ལས་ཀ་ག་རེ་བྱེད་དགོས་ཡོད་ནའི་རེད། སོ་སོ་ཡིག་གཟུགས་སྦྱང་ས་ཡིག་གཟུགས། ཨོ་དེ་འདྲས་བྱེད་བསྡད་དགོས་རེད། དགོང་མོ་ཡིན་ན་ཡང་ཆུ་ཚོད་12་མ་ཟིན་གྱི་བར་དུ་ང་ཚོ་བས་ལྟ་བ་རྟགས་གསལ་བསྟར་དགོས་ས་ལ་རྟགས་གསལ། བགྲོ་གླེང་བྱེད་དགོས་ས་ལ་བགྲོ་གླེང་། ཨོ་དེ་ནས་ཅིག་གི་དཔེ་ཀློག་བྱེད་དགོས་ས་ལ་དཔེ་ཀློག་ཨོ་དེ་འདྲས་བྱས་བསྡད་ཀྱི་ཡོད་རེད། ཨོ་ལོ། དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་ཅིག་བཏང་ཤོག་དང་། ད་ལྟ་བར་དུ་མི་རིགས་འདིའི་ཆེད་དུ་མི་རིགས་འདི་གི་སྐད་དང་ཡི་གེ་རིག་གཞུང་རིག་གནས་འཛིན་སྐྱོང་སྤེལ་གསུམ་བྱ་མཁན་དེ་སུ་རེད་པས་ཡ། ད་བསམ་བློ་ཡག་པོ་ཅིག་བཏང་དང་ང་ཚོ། རེད་བ། བསམ་བློ་ཡག་པོ་ཅིག་བཏང་དང་། འདི་ངས་དེ་ལ་ཡ་ཁ་ཚོན་བཅད་ནས་ཞུ་དགོས་ཡ་མི་འདུག་ཁྱེད་རང་ཚོ་སོ་སོས་ཀྱི་བསམ་བློ་ཡག་པོ་ཅིག་བཏང་ཤོག་དང་། རེད་བ། འདུག་ཞུ་ཡ་རེད། དངོས་གནས་འདི་འདྲས་ཅིག་རེད་མ་གཏོགས། ཨོ་ང་ཚོ་དེ་ཁ་ས་དེ་དེ་རིང་ཁ་སང་ཁྱེད་རང་རྣམ་པས་ཞུས་པ་ལྟར་དུ་ཆོས་ལུགས་དེ་རྗེས་ལུས་རེད། ཆོས་ལུགས་དེ་བཀག་སྡོམ་རེད་ཅིག་ཞུ་གི་བསྡད་པ་ཡིན་ན། ད་དེ་ཁྱེད་རང་སོ་སོ་རང་ཉིད་ལྟ་རྒྱ་མཐོང་རྒྱ་ཆུང་དྲགས་པའི་སྐྱོན་རེད་དྲན་གྱི་ཡོད། དངོས་གནས་དྲང་གནས་ཞུས་ན། ཁྱེད་རང་སོ་སོ་རང་ཉིད་ཀྱིས་ཨོ་དགེ་འདུན་པ་ཡང་མིན་ན་སྐུ་ཞབས་ལགས་ཁོང་ཚོའི་གི་ག་རེ་དེ་ཕྱི་ཚུལ་ཙམ་ཞིག་མཐོང་། ཕྱི་ཚུལ་གྱི་ཁྲི་མཐོན་པོ་དེ་དང་ཕྱི་ཚུལ་གྱི་ཆོས་གོས་རྫིག་པོ་དེ་མཐོང་བ་མ་གཏོགས་ནང་གི་དཀའ་ལས་རྒྱག་སྟངས་དེ་ཁྱེད་རང་ཚོས་མཐོང་གི་ཡོད་མ་རེད། གོ་གི་འདུག་ཨ་ད། ཨོ་ཧེ། མ་མཐོང་བ་ལ་བརྟེན་ནས་དེ་ནས་ཆོས་ལུགས་དེ་བཀག་སྡོམ་རེད་ཟེར་བ་འདྲ་པོ། ཨོ་རྒན་ལགས་གྲྭ་པ་ཨ་ནེ་ཚོས་དཀའ་ལས་རྒྱག་གི་མི་འདུག་ཟེར་བ་འདྲ་པོ། གྲྭ་པ་ཨ་ནེ་སྐྱིད་པོ་རེད་ཟེར་བ་འདྲ་པོ་ཡོད་པ་ང་ཚོ། ཨོ་སྐད་ཆ་དེ་ཚོ་ཐོན་གྱི་ཡོད་རེད། ངས་བྱས་ན། ལྷག་པར་དུ་ཡང་ད་ལྟ་ང་རང་ཚོའི་མི་རིགས་འདི་གི་གནས་བབ་འདི་འདྲའི་ཅིག་དང་མི་རིགས་འདི་རྐུབ་སྟེགས་དེ་འདྲའི་ཅིག་གི་སྒང་ལ་སླེབས་པའི་སྐབས་སུ། ད་དུང་ཡང་ང་རང་ཚོ་གི་ཆོས་ལུགས་འདི་འགྲིག་གི་མི་འདུག་ཆོས་ལུགས་འདི་བཀག་སྡོམ་རེད་ཤག་ཆོས་ལུགས་འདི་དགོས་ཡ་མི་འདུག་བྱས་བྱས་སྐད་ཆ་འདི་བཤད་ཀྱི་བསྡད་པ་ཡིན་ན། ང་ཚོ་ལ་ངོ་སོ་གང་གིས་སྡོད་ཀྱི་རེད། ང་ཚོ་ལ་གང་ཅིག་གི་ལས་ཀ་བྱེད་ཐུབ་ཀྱི་རེད་ད། ད་ལྟ་བར་དུ་འཛམ་བུ་གླིང་འདིའི་སྟེང་ལ་ང་རང་ཚོ་བོད་རིགས་མ་ཡིན་པའི་གི་ཅིག་གི་བོད་ཀྱི་སྐད་དང་ཡི་གེ་སློབ་སྦྱོང་བྱེད་མཁན་གྱི་མི་ག་ཚོད་དང་ག་ཚོད་ཡོད་རེད། ཁོང་ཚོ་ལ་སྐད་ཆ་དྲིས་ཤོག་ད་ཁྱེད་རང་རྣམ་པ་དངོས་གནས་དྲང་གནས་རེད་བ། ཁོང་ཚོས་མགྲིན་གཅིག་དབྱངས་གཅིག་ཏུ་སྐད་ཆ་ལན་ག་རེ་བཏབ་ཀྱི་འདུག་ང་ཚོ་ལ་ཕྱིའི་དཔལ་འབྱོར་དགོས་ཀྱི་མི་འདུག་ང་ཚོ་ལ་ནང་གི་བདེ་སྐྱིད་ཅིག་དགོས་ཀྱི་འདུག་ད་དེ་རིང་ཁ་སང་ང་ཚོ་འཚོ་བ་ཡག་རུ་ཡག་རུ་ཡག་རུ་འགྲོ་དུས་ཕྱིའི་དཔལ་འབྱོར་ལ་གང་ཡང་སེམས་ཁྲལ་མི་འདུག་ད་ནང་གི་བདེ་སྐྱིད་ཅིག་དགོས་ཀྱི་འདུག་བདེ་སྐྱིད་དགོས་ཀྱི་འདུག་ན་ནང་པ་སངས་རྒྱས་པའི་ཆོས་དེ་སློབ་སྦྱོང་བྱེད་དགོས་ཀྱི་འདུག་དེ་བྱེད་པ་ལ་ང་ཚོས་བོད་ཀྱི་སྐད་དང་ཡི་གེ་སྦྱང་གི་ཡོད་ཟེར་ར་མ་གཏོགས། བོད་ཀྱི་དཔལ་འབྱོར་གོང་འཕེལ་ཡག་པོ་ཞེ་དྲག་འདུག་ང་ཚོས་བོད་ཡིག་སྦྱང་གི་ཡོད་དེ་འདྲ་ཟེར་མཁན་གཅིག་ཀྱང་ཡོད་མ་རེད། གོ་གི་འདུག་དེ་རེད། སོང་ང་དང་ང་ཚོས་ཀྱི་ད་ལྟ་བར་དུ་ཨོ་ཆོས་ལུགས་ཡག་པོ་མི་འདུག་ཟེར་མཁན་དང་གཅིག་གི་མི་མང་པོ་ཅིག་ཡོད་པ། དེ་ཚོ་དངོས་གནས་དྲང་གནས་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ཡག་རེད། ཁྱེད་རང་ཚོས་ཀྱི་ཆོས་ལུགས་འདི་ཡག་པོ་ཡོད་མ་རེད་ཟེར་གྱི་ཡོད་རེད། འོ་ན་འགྲིག་གི་རེད་ད། ད་འོ་ན་ཁྱེད་རང་ཚོས་ཀྱི་ཡག་པའི་ཐབས་ལམ་ཅིག་སྟོན་ཤོག་ད་མི་རིགས་འདིའི་ཆེད་དུ་རེད་བ། མི་རིགས་འདི་གི་མདུན་ལམ་གྱི་ཆེད་དུ་ཡག་པའི་ཐབས་ལམ་ཅིག་སྟོན་ཤོག་ད་ཡ། ཅི་ཡང་ཡོད་མ་རེད། ཁྱེད་རང་སོ་སོ་རང་ཉིད་ཀྱིས་ཀྱང་ང་རང་ཚོའི་གི་དེ་འདྲ་ཅིག་གི་འཛམ་བུ་གླིང་ཡང་མིན་ན་ཀྲུང་གོ་རྒྱལ་ཁབ་ནང་ནས་དཔལ་འབྱོར་ཨང་དང་པོ་བྱས་ཚར། ད་དེ་ནས་ཁྱེད་རང་གི་དཔལ་འབྱོར་བསགས་སྟངས་ཀྱི་ཅིག་གི་ཐབས་ལམ་དེ་ཚོ་མི་གཞན་པ་ལ་མར་ཅིག་གི་བརྒྱུད་སྤེལ་བྱས་བྱས། ང་ཚོ་བོད་རིགས་ནང་ཕན་ཚུན་ལ་ཕར་བརྒྱུད་སྤེལ་བྱས་བྱས། ཨ་ནི་ཁྱེད་རང་གི་ཆོས་ལུགས་དེ་འགྲིག་གི་མི་འདུག་ཆོས་ལུགས་དེ་བཀག་སྡོམ་རེད་བྱས་བྱས་ལབ་ཞུ་ད་ཡ། དེ་ཡོད་མ་རེད། ང་ཚོ་སོ་སོ་རང་ཉིད་ཀྱིས་ཀྱང་གཅིག་ཡང་མ་འཇོན། ཡང་བྱེད་མཁན་དེ་ཚོ་ལ་ཡང་བཀག་སྡོམ་རེད། གཅིག་བྱས་གཉིས་རེད་ཟེར་ནས་ཟེར་ཡོང་དུས་གོང་ལ་ང་ཚོའི་མི་རིགས་དེ་ཡར་ཡར་འགྲོ་རྒྱུ་བཞག་ནས་མར་མར་འགྲོ་གི་རེད། གོ་གི་འདུག་ཨ། དེ་འདྲས་ལ་བསམ་བློ་བཏང་ཡོང་དུས་གོང་ལ་ང་ཚོ་དངོས་གནས་དྲང་གནས་ཀྱི་ད་ལྟའི་དུས་བབ་དེ་འདྲས་ཅིག་གི་སྟེང་ལ་ང་ཚོ་དངོས་གནས་དྲང་གནས་ཀྱི་རོགས་འདེགས་བྱེད་དགོས་རེད། ང་ཚོ་དངོས་གནས་དྲང་གནས་ནང་ཕན་ཚུན་མཐུན་སྒྲིལ་དགོས་རེད། རེད་པ། དེ་འདྲས་བྱས་ཙང་ད་ང་ཚོ་གཞི་ནས་ཡར་ག་ལེ་ག་ལེ་ག་ལེ་འགྲོ་ཡག་ཅིག་རེད་མ་གཏོགས། ཁྱོད་རས་འགྲིག་གི་མི་འདུག་ང་ཚོས་བྱས་བཞག་ཡོད། ཁྱོད་རང་འདི་གི་བྱེད་ཀྱི་མི་འདུག་ང་ཚོས་བྱེད་ཀྱི་ཡོད། ཁྱོད་རང་འདི་ནོར་གྱི་འདུག་ང་ཚོས་འདི་འགྲིག་པ་ཡིན་ཟེར་བྱས་བྱས་དེ་འདྲས་ཀྱི་དབྱེ་བ་ཕྱེ་ཙང་ད་དེ་འདྲས་ཀྱི་ང་རང་ཚོའི་གི་ཐབས་ལམ་ལ་བརྟེན་བྱས་ང་ཚོ་ཡར་ཡར་འགྲོ་གི་ཡིན་ཟེར་ན་དེ་ནོར་བ་རེད། གོ་གི་འདུག་ཨ། མཐུན་སྒྲིལ་བྱས། ང་ཚོ་ཕན་ཚུན་ལ་གཞོགས་འདེགས་བྱས། རེད་པ། ཨོ། ཁྱེད་རང་གི་འདི་ཡང་འདོད་པ་རེད། ངའི་འདི་ཡང་འདོད་པ་རེད། ང་ཚོ་ཕན་ཚུན་བར་ལ་ཡ་ཐབས་ལམ་དེ་ལས་ཀྱང་ཨོ། ང་རང་ཚོ་ཡོད་པ། ག་རེ་ཟ་དེ། ཕོ་རབ་ཅིག་གི་བློ་རྩེ་ལས་ཕུ་འབྲིང་གསུམ་གྱི་གྲོས་བཟང་དགའ། ཨོ་དེ་འདྲའི་ནང་བཞིན་བྱས་ཙང་ད་ང་ཚོ་ཕན་ཚུན་ལ་གྲོས་བཟང་བྱས། ང་ཚོ་ཕན་ཚུན་ལ་གྲོས་བསྡུར་འདྲ་བྱས་ཙང་ད་ང་ཚོ་ཆ་ལ་ཡར་ཡར་ག་ལེ་ག་ལེ་འགྲོ་ཡ་རེད་མ་གཏོགས། དེ་འདྲས་རྐྱང་རྐྱང་ཞུ་གི་བསྡད་ནས་ཆོས་ལུགས་དེ་བཀག་སྡོམ་རེད། ཆོས་ལུགས་དེ་འགྲིག་གི་མི་འདུག་འདུག་སེ་བྱས་ནས་ཞུ་གི་བསྡད་ན་ང་ཚོ་དངོས་གནས་དྲང་གནས་ཡར་རྒྱས་འགྲོ་ཡ་དེ་དཀའ་ལས་ཁག་པོ་རེད། སོང་ཡིན་པ་དེ་དངོས་གནས་དྲང་གནས་སྐད་ཆ་དེ་ཚོ་ཟེར་མཁན་གྱི་མི་དེ་ཚོ་ཁྱེད་རང་ཚོ་སོ་སོའི་གི་ངོ་སོ་ཙམ་ཞིག་དང་ཁྱེད་རང་ཚོ་སོ་སོའི་གི་ད་ལྟ་ང་རང་ཚོ་མིང་ཙམ་ཅིག་གི་ཆེད་དུ་སྐད་ཆ་དེ་ཟེར་བ་རེད་མ་གཏོགས། དངོས་གནས་དྲང་གནས་ཁྱེད་རང་མི་རིགས་དེའི་ཆེད་དུ་སྐད་ཆ་ཟེར་གི་ཡོད་ན་སྐད་ཆ་དེ་འདྲ་རྩ་བ་ཉིད་ནས་ཟེར་གི་མ་རེད། གོ་གི་འདུག་ཨ། དངོས་གནས་དྲང་གནས་མི་རིགས་དེའི་ཆེད་དུ་ཁྱེད་རང་བསམ་བློ་བཏང་ཡོད་ན་སྐད་ཆ་དེ་རྩ་བ་ཉིད་ནས་ཟེར་གི་མ་རེད། གོ་གི་འདུག་ཨ། དངོས་གནས་དྲང་གནས་ཁྱེད་རང་མི་རིགས་འདིའི་ཆེད་དུ་མི་རིགས་འདི་གི་མདུན་ལམ་ལ་བསམ་བློ་བཏང་། མི་རིགས་འདི་གི་སྐད་དང་ཡི་གེ་འཛིན། རིག་གཞུང་རིག་གནས་འཛིན་སྐྱོང་སྤེལ་གསུམ་ལ་ཁྱེད་རང་གིས་འདི་ག་རེ་ཟ་རོགས་འདེགས་བྱེད་ཀྱི་ཡོད་ན་སྐད་ཆ་དེ་ཟེར་གི་མ་རེད། གོ་གི་འདུག་ཨ། འདི་ཁྱེད་རང་སོ་སོ་རང་ཉིད་ཀྱི་མིང་ཙམ་ཞིག་དང་ང་ཚོ་དེ་སྔོན་ལ་ཡོད་པ། ཨོ་ཆོས་ལུགས་འདི་རྫུན་མ་རེད། ཆོས་ལུགས་འདི་བཀག་སྡོམ་རེད་ཟེར་བྱས་ཙང་ད་ཟེར་མཁན་ཁ་ཤས་ཀྱིས་དེ་ནི་ང་ཚོ་གི་དེ་ཕི་གའི་འདྲ་རྒྱབ། དེ་ནི་ང་ཚོའི་དེ་ག་རེ་ཟ་ཐད་གཏོང་འདྲ་བྱས། དེ་ཚོའི་ནང་ནས་ཨ་ནི་དངུལ་མང་པོ་ཟ་བྱས། ད་དེ་རིང་ཁ་སང་རྒྱ་ནག་གྲོང་ཁྱེར་ལྟ་བུ་ལ་འདྲ་མ་འདྲ་བྱེད་ག་འགྲོ་མཁན་དེ་འདྲ་ཡོད་པ། ཨོ་དེ་ཚོ་ནང་བཞིན་ཁྱེད་རང་སོ་སོ་གི་མིང་དེ་དང་ཁྱེད་རང་སོ་སོ་གི་མཚན་སྙན་གྲགས་དེའི་ཆེད་དུ་ཨ་ནི་ཆོས་ལུགས་དེ་རྡོག་རོལ་གཏོང་གི་ཡོད་རེད་མ་གཏོགས། མི་རིགས་དེའི་ཆེད་དུ་དངོས་གནས་དྲང་གནས་ཁྱེད་རང་གི་ལས་ཀ་དང་མི་རིགས་དེའི་ཆེད་དུ་དངོས་གནས་དྲང་གནས་ཁྱེད་རང་གི་ག་རེ་ཟ་བསམ་བློ་བཏང་བྱས་སྐད་ཆ་དེ་ཟེར་སྐྱོག་ཅིག་རྩ་བ་ཉིད་ནས་མ་རེད། གོ་གི་འདུག་ཨ། འདི་ངས་ཁ་ཚོན་བཅད་ནས་བཤད་ཀྱི་ཡོད། ཨོ་འདུག་སེ་རེད། ད་བསམ་བློ་ཡག་པོ་ཅིག་བཏང་ན། དེ་ཡིན་དུས་ཙམ་པ་ང་ཚོ་བོད་རིགས་ད་མི་མང་པོ་ཅིག་ཡོད་རེད། དེ་ཚོ་ཡང་བློན་པོ་ཆུ་སྣ་གང་འདྲེན་མ་བྱེད་པ་བྱས་ནས་དངོས་གནས་དྲང་གནས་ཀྱི་ལེགས་ཉེས་བླང་དོར་གྱི་བློ། དངོས་གནས་དྲང་གནས་ཀྱི་ག་རེ་དེ། རྣམ་དཔྱོད་ཀྱི་བློ་དེ་ཚོ་ཤེས་རབ་དེ་ཚོ་བེད་སྤྱོད་བཏང་ཚར་ད་དངོས་གནས་དྲང་གནས་ཆོས་ལུགས་དེ་ག་རེ་འགྲིག་གི་འདུག་མི་འདུག་དངོས་གནས་དྲང་གནས་ད་ལྟ་བར་དུ་མི་རིགས་དེ་སྐད་དང་ཡི་གེ་རིག་གཞུང་རིག་གནས་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ག་རེ་རེད་དོ་བལྟས་བྱས་ད་འོ་དེ་ནས་སྐད་ཆ་དེ་ཟེར་ན་ཡག་པོ་འདུག་དྲན་གྱི་ཡོད། ཨོ་འདུག་སེ་ཡིན། ད་དེ་རིང་ངས་ཞུས་པ་འདི་ངས་ཀྱི་ཨོ་གཅིག་གི་ཆོས་ལུགས་འདི་ཡག་པོ་ཡིན་པ་དང་ངས་ཆོས་ལུགས་ཀྱི་འདི་བལྟས་ས་དེ་ནས་བལྟས་ཚེ་ང་རང་ཚོ་ཁྱེད་རང་ཚོ་སྡུག་པོ་རེད་འདི་ཞུ་གི་མེད་རེད་བ། ངས་མི་རིགས་འདིའི་ཆེད་དུ་བསམ་བློ་བཏང་ཚར་ད་ངས་སྐད་ཆ་འདི་ཞུས་པ་ཡིན། ངས་མི་རིགས་འདི་གི་དཀྱིལ་དུ་རུ་བསྡད་ཚར་ད་སྐད་ཆ་འདི་ཞུས་པ་ཡིན། གོ་གི་འདུག་ཨ། དེ་མ་གཏོགས་ང་ཆོས་ལུགས་འདིའི་ཆེད་དུ་གཅིག་གཅིག་གཅིག་རེད་གཉིས་གཉིས་རེད་བྱས་ནས་ཟེར་དགོས་ཡས་མི་འདུག་ང་ད་ལྟ་སྐྱ་ཆས་གོན་འདུག་ཨ། ཡང་གཅིག་གི་དགོན་པའི་ནང་གི་གཅིག་གི་གྲྭ་པ་ཨ་ནེ་ཚོས་དཀའ་ལས་རྒྱག་སྟངས་དེ་ཚོ་ངས་ཧ་གོ་ཙང་ཨ་ནི་ཡང་ཁྱེད་རང་ཚོས་དེ་གྲྭ་པ་ཨ་ནེ་ཚོས་འབད་བརྩོན་བྱེད་ཀྱི་མི་འདུག་ཟེར་ན་ང་སེམས་པས་བཟོད་ཀྱི་ཡོད་མ་རེད། འོ་དེ་ལ་བརྟེན་བྱས་ངས་སྐད་ཆ་དེ་ཞུས་པ་ཡིན་མ་གཏོགས་ཡང་གཞན་པའི་ཁྱད་མེད་ད་ཁྱེད་ཚོ་ཨ། འོ་འདུག་སེ་ཞུ་ཡ་རེད། སོང་བ་ཡིན་པ་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་བསམ་བློ་ཅིག་བཏང་དགོས་ཀྱི་འདུག་འོ་འདུག་སེ་བྱས་ནས་ཞུ་ཡ་ཡིན། རེད་བ། ད་ང་ཚོའི་ཆོས་ལུགས་ཡག་པོ་མི་འདུག་ད་གཅིག་བྱས་ནས་ཟེར་མཁན་གྱི་མི་ཁྱེད་རང་རྣམ་པ། ཨོ་དེ་ནས་བསམ་བློ་ཡག་པོ་ཅིག་བཏང་གནང་དང་དངོས་གནས་དྲང་གནས་ཞུ་གི་ཡོད། ཨོ་བསམ་བློ་ཡག་པོ་ཅིག་བཏང་བྱས་ཁྱེད་རང་གིས་ག་རེ་བྱས་བཞག་ཡོད། ཆོས་ག་རེ་ཟ་དེ་སྐད་དང་མི་རིགས་དེའི་ཆེད་དུ་ག་རེ་བྱས་བཞག་ཡོད་རེད་བ། ཁྱེད་རང་སོ་སོས་ཀྱང་ངས་མི་རིགས་དེའི་ཆེད་དུ་བྱས་ཡོད་ཟེར་གྱི་ཡོད་རེད་བ། ད་ཁྱེད་རང་སོ་སོ་རང་ཉིད་ཀྱིས་ཡག་པོ་བསམ་བློ་བཏང་དང་ག་རེ་བྱས་བཞག་ཡོད་ད། དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ན་ཡག་པོ་འདུག་དྲན་གྱི་ཡོད། འོ་འདུག་ཅན་ཞུ་ཡ་ཡིན། ད་དེ་རིང་མང་པོ་ཞུ་གི་མིན་ད་རེད་བ། ཡང་མང་དྲགས་ན་ཏག་ཏག་བསྡད་ཀྱི་མ་རེད། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།